ཐོག་མ་དེ་ལ་ངས་བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རེས་དེ་ཤེས་རིག་ལས་ཁུངས་ཀྱིས་འགོ་ཁྲིད་གནང་པའི་ལས་རིམ་དེའི་ནང་ལོགས་ལ་ངེད་ཀྱི་ད་ལྟ་འཛིན་གྲྭ་བཞི་པའི་ལྔ་པའི་གི་ཨ་བ་དེ་འདྲའི་ནང་ལ་ཡོད་པ་ཡིན་ན། ནང་ནས་ཨ་ནི་འཛིན་གྲྭ་བཞི་པའི་གི་བཞི་པ་དང་ལྔ་པའི་ཨ་བ་དེ་གས་ལ་ཕ་མའི་ངོས་ནས་ནང་ལ་དབྱིན་ཇི་སྦྱང་ཡས་ཆེད་དུ་ཨ་ནི་རོགས་སྐྱོར་དང་མཐུན་རྐྱེན་རྒྱབ་སྐྱོར་ག་རེ་གནང་ཐུབ་ཀྱི་རེད། དེའི་སྐོར་ལ་ང་ད་རེས་ཞུ་ཡས་ཡིན། སྤྱིར་བཏང་ཁ་སང་སམ་བྷོ་ཊ་གི་ད་དབྱིན་སྐད་རྒྱུས་སྟོན་པ་ནས་དེའི་ཐོག་ལ་ཚན་པ་གཉིས་གསུངས་ཚར་རེད། རེད་བ། ངས་ད་རེས་ཚན་པ་དང་པོ་དེ་ཞུ་གི་ཡིན། ངའི་ངོས་ནས་ཚན་པ་དང་པོ་དེ་ད་རེས་ཞུ་ཡས་ཡིན། ད་ཚན་པ་དང་པོ་དེ་ཞུ་ཡས་ཡིན། སྤྱིར་བཏང་ཚན་པ་དང་པོ་དེ་ཞུས་ཏེ། ད་ངས་གལ་ཆེ་ཤོས་ཅིག་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ང་རང་ཚོ་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་ནའི། ཕ་མ་དགེ་རྒན་སློབ་ཕྲུག་ཨ་ནི་སྤྱི་ཚོགས་ཁོ་རང་གིས་ང་རང་ཚོ་གི་སྤུ་གུ་དེ་གའི་དམིགས་ཡུལ་འཛིན་ས་གཅིག་འདུག་བསམ་གྱི་འདུག་སྤྱི་པའི་གི་སྤྱི་མཚུངས་ཀྱི་དམིགས་ཡུལ་འཛིན་ས་གཅིག་འདུག་དེ་ག་རེ་ཞུས་པ་ཡིན་ན། རྗེས་མ་མ་འོངས་པ་སྤུ་གུ་དེའི་སློབ་སྦྱོང་བྱས་ནས་སྤུ་གུ་དེའི་རང་དབང་གི་དེབ་ཀློག་མཁན་ཅིག་ང་ཚོས་བཟོ་ཐུབ་ཡས་དེ་དཔེ་གནད་འགག་རེད་བསམ་གི། ག་རེ་ཟེར་ན། ད་ཆ་ང་ཚོ་ལ་དཀའ་ངལ་ག་རེ་ཡོད་ཞུས་པ་ཡིན་ན། དཀའ་ངལ་ཞུ་གི་རེད། སྐྱོན་ག་རེ་ཡོད་ཞུས་པ་ཡིན་ན། ཕ་མ་ཚང་མ་ཡིན། ཕ་མས་ཡིན་ནའི་རེད། སློབ་གྲྭས་ཡིན་ནའི་རེད། སྤུ་གུ་དེའི་ཡིག་ཚད་འཁྱོལ་ཡས་ཀྱི་བསམ་བློ་མ་གཏོགས་རེད་བ། ཡིག་ཚད་འཁྱོལ་ན་འགྲིག་གི་འདུག་ད་ག་རང་དམིགས་ཡུལ་འཛིན་ས་དེ་ང་ཚོ་ཕལ་ཆེར་ངའི་བསམ་བློ་ལ་དམིགས་ཡུལ་ནོར་བཞག་བསམ་གྱི་དེ། ང་ཚོ་ཡི་སྤུ་གུ་དེ་གའི་བོད་ཡིག་ཡིན་ནའི་རེད། དབྱིན་ཇི་ཡིན་ནའི་རེད། སྐད་ཡིག་གཉིས་དེ་ཡར་རྒྱས་བཟོས། གང་ཅི་ཁོ་རྦད་དེ་རང་དབང་གི་ཀློག་པ་པོ་ཅིག་བཟོ་དགོས་ཡས་དེ་དཔེ་གནད་འགག་རེད་ཤག་ང་ཚོ་དམིགས་ཡུལ་འཛིན་ས་འདི་ཟིན་པ་ཡིན་ན། ཏན་ཏན་སྤུ་གུ་དེ་མ་འདྲ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དཔེ་དེབ་ཀློག་མཁན་སྤུ་གུ་དེ་མ་འདྲ་ཅིག་ཡོད་རེད་བསམ་གྱི། བྱས་ཙང་ང་ཚོ་དམིགས་ཡུལ་འཛིན་ས་དེ་ཨ་ལས་ང་ཚོ་གལ་ཁོ་ཅིག་འགོ་མ་བཙུགས་གོ་དུས་ནས་ང་ཚོ་དམིགས་ཡུལ་འཛིན་ས་དེ་ཧ་གོ་བ་འདུག་གོ་དགོས་དེ་དཔེ་གནད་འགག་རེད་བསམ་གྱི། ང་ཚོའི་སློབ་ཕྲུག་དེ་གའི་སློབ་སྦྱོང་བྱས་ནས་མ་འོངས་པ་ག་རེ་ཆགས་ཡས་ག་རེ་བཟོ་ཡས་རེད་ཟེར་ན། ང་རང་ཚོ་ཕ་མ་དགེ་རྒན་སློབ་ཕྲུག་ཁོ་རང་ངོས་ནས་སྤུ་གུ་དེ་རང་དབང་གི་ཀློག་པ་པོ་ཅིག་བཟོ་ཡས་ཀྱི་དམིགས་ཡུལ་འདི་འཁྱེར་བ་ཡིན་ན། ཏན་ཏན་ང་ཚོ་སྤུ་གུ་དེའི་མི་ཚེ་ནང་ལ་ཕན་གྱི་རེད་བསམ་གྱི་འདུག་ང་རང་ཚོ་གི་ག་ཞུ་བར་འཛམ་བུ་གླིང་ནང་ལ་ཕན་གྱི་རེད་བསམ་གྱི་འདུག་ཁོས་གང་ཅིའི་ཐོག་ནས་ད་ཕ་མ་ལ་ཕན། ད་རྦད་ཚོགས་པ་ཆ་ཚང་ལ་ཕན་གྱི་རེད་བསམ་གྱི་འདུག་བྱས་ཙང་ང་ཚོའི་དམིགས་ཡུལ་དེ་རྣམ་པ་ཚོ་ཚང་མས་ཀྱི་རེད་བ། དམིགས་ཡུལ་འདི་ཟིན་དགོས་ཡ་བྱས། དམིགས་ཡུལ་འདི་ཐུགས་ལ་བཅངས་དགོས་ཡ་དཔེ་གནད་འགག་རེད་བསམ་གྱི་འདུག་ད་ང་ཚོ་དབྱིན་ཇིའི་སྐད་འདི། དབྱིན་སྐད་འདི་ཡར་རྒྱས་བཏང་ཡས་ལ་ག་ཞུ་རེད། རྩལ་བཞི་ཡོད་རེད་བ། གལ་ཆེན་པོ། རྩལ་གལ་ཆེན་པོ་བཞི་ཡོད་རེད། སྤྱིར་བཏང་གི་རྩལ་གལ་ཆེན་པོ་བཞི། དེའི་འོག་ལ་ཡང་རྩལ་ཆུང་ཆུང་ང་རང་ཚོ་སབ་སི་ཀིལ་ཞུ་གི་རེད་བ། དེ་འདྲའི་གི་བཞི་ཡོད་རེད། ད་ང་ཚོ་གལ་ཆེ་ཤོས་དེ་ཡང་ད་ང་ཚོ་གི་རྩལ་བཞི་དེ་ག་རེ་ཞུས་པ་ན། རྩལ་བཞི་དེ་ལི་སི་ནིང་། ད་ངས་དབྱིན་ཇི། སྤྱིར་བཏང་འདིའི་ནང་ལོགས་ལ་ངས་བོད་ཡིག་དང་དབྱིན་ཇི་ཁག་གཉིས་ཐོག་ནས་བྲིས་ཡོད། ག་ཟེར་ན་ཕ་མ་དབྱིན་ཇི་མ་མཁྱེན་མཁན་དེ་གས་ཨ་ནི་བོད་ཡིག་ཐོག་ནས་ལྗགས་ཀློག་གནང་ཡ་ཡོད་རེད་བ། ཨ་ནི་ངས་ཀྱིས་དབྱིན་ཇི་སྔོན་ལ་བཞག་བོད་ཡིག་འོག་ལ་བཞག་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་ངའི་བརྗོད་གཞི་དེ་དབྱིན་ཇིའི་ཐོག་ནས་རེད་བ། དེ་ངས་དབྱིན་ཇི་སྒང་ལ་བཞག་ཡིན། དེ་ཞུ་ཡའི་གསལ་བཤད་ཅིག་ཞུ་འདོད་བྱུང་སོང་། ད་ང་རང་ཚོ་ག་ཞུ་རེད། སྐད་ཡིག་ག་རེ་སྦྱངས་པ་ཡིན་ནའི་རྩལ་བཞི་ཡོད་རེད། ད་རྩལ་བཞི་དེ་ད་དབྱིན་ཇིའི་ཐོག་ནས་ཞུས་པ་ན་ལི་སི་ནིང་། རི་ཌིང་། སི་པི་ཀིང་། རའི་ཊིང་། དེ་གས་བཞི་རེད། ད་རྩལ་བཞི་དེ་ང་ཚོ་དབྱེ་བ་ཕྱེ་ཐུབ་ཡས་དེ་དཔེ་གནད་འགག་ཅིག་རེད་ཤག་རེད་བ། དེ་ག་འདྲ་ཞུས་པ་ཟེར་ན། ང་ཚོ་རྩལ་བཞིའི་ནང་ལོགས་ནས་ལི་སི་ནིང་དང་རི་ཌིང་དེ་ལ་དབྱིན་ཇི་གི་རི་སེབ་ཊིབ་སི་ཀིལ་ཞུ་གི་ཡོད་རེད། ག་རེ་ཟེར་ན་འདི་དེ་ཐོས། ཕར་ཕྱོགས་ནས་ཐོས་དགོས་ཀྱི་ཡོད་རེད་བ། གཞན་གཅིག་ནས་ཐོས་ནས་ང་ཚོ་ཉན་དགོས་ཀྱི་ཡོད་རེད། སོ་སོའི་ངོས་ནས་གལ་ཆེ་བ་མ་རེད། ཉན་ཡས་དེ་རེད་བ། ཕར་ཕྱོགས་ནས་རག་གི་ཡོད་རེད། ད་རྩལ་དེ་ཡར་རྒྱས་བཏང་ཡས་ལ་ཕར་ཕྱོགས་གཅིག་དགོས་ཀྱི་ཡོད་རེད། དེ་གི་ཉན་རྩལ་དང་ཀློག་རྩལ་དེ་ཨ་ནི་རི་སེབ་ཊིབ་སི་ཀིལ་རེད། གཉིས་པ་དེ་ད་པྲོ་ཌག་ཊིབ་སི་ཀིལ་རེད་བ། ང་རང་ཚོ་ངོས་ནས་རྣམ་དཔྱོད་སྟོན་དགོས་ཀྱི་ཡོད་རེད། ད་དེ་འཕེལ་རྒྱས་ཀྱི་རྩལ་ཞུ་གི་རེད་བ། འདི་དེ་ག་རེ་ཞུས་པ་ན་སི་པི་ཀིང་དང་རའི་ཊིང་རེད། ང་རང་ཚོ་ངོས་ནས་ཀྱི་དབྱིན་ཇི་སྐད་རྒྱབ་དུས་ནི་ཚིག་དེ་གའི་ཚང་མ་བརྗོད་བྱ་ཚང་མ་སོ་སོའི་སྐད་སྟོན་དགོས་རེད། བྲིས་དུས་ཀྱི་སོ་སོའི་གི་རྩལ་དེ་སྟོན་དགོས་ཀྱི་རེད། བྱས་ཙང་པྲོ་ཌག་ཊིབ་སི་ཀིལ། བྱས་ཙང་ད་དེ་སྐད་ཡིག་གི་རྩ་བའི་རྩལ་བཞི་དེ་ང་ཚོ་བགོ་བཤའ་གཉིས་ལ་བརྒྱབ་པ་དེ་དེ་འདྲ་ཞིག་རེད། ད་ང་རང་ཚོ་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་ནའི་རེད། སུ་འདྲ་ཅིག་ཡིན་ནའི། སྤུ་གུ་མཉམ་དུ་ལས་ཀ་བྱེད་མཁན། སྤུ་གུ་ལ་སློབ་སྦྱོང་སྤྲད་མཁན་གྱིས་ང་ཚོས་འདི་ཧ་གོ་ཡས་དེ་དཔེ་གནད་འགག་རེད་ཤག་རྩལ་བཞི་གི་ནས་ད་རི་སེབ་ཊིབ་སི་ཀིལ་ཟེར་ཡས་དེ་ལི་སི་ནིང་དང་རི་ཌིང་དེ་གལ་ཆེ་ཤོས་ད་ག་རང་གཉིས་རེད་འདུག་ག་རེ་ཞུས་པ་ཡིན་ན། ང་རང་ཚོ་ལ་ཚུར་གཅིག་མ་རག་པ་ཡིན་ན་ང་ཚོ་ཕར་སྤྲད་ཡོད་མ་རེད་པ། བྱས་ཙང་ང་ཚོས་ཀྱི་ཐོས་བསམ་ག་ཚོད་ཐོས་ཡས་དེ་དཔེ་གནད་འགག་རེད་བསམ་གྱི་འདུག་སྤུ་གུ་དེ་གས་ལ་རེད་པ། ཉན་འཇོག་ཡར་རྒྱས་བཏང་ཡས་དོན་དག་ལ་ཉན་ཡས་དེ་འདྲས་ཀྱི་གོ་སྐབས་མང་ཙམ་གནང་རེད་པ། འདི་གནད་འགག་ཅིག་རེད་ཤག་ཨ་ནི་ཀློག་རྩལ་དེ་ཞེ་པོ་གལ་ཆེན་པོ་རེད། ག་ཚོད་ཀློག་པ་ཡིན་ནའི་ད་འགྲོ་སྟངས་དེ་འདི་འདྲ་རེད། ག་ཚོད་ཉན་པ་ཡིན་ནའི་ལི་སི་ནིང་ག་ཚོད་བྱས་པ་ཡིན་ནའི་སྤུ་གུ་དེ་གི་སི་པི་ཀིང་ཡར་རྒྱས་འགྲོ་གི་རེད། རི་ཌིང་ག་ཚོད་བྱས་པ་ཡིན་ནའི་སྤུ་གུ་དེ་གི་རའི་ཊིང་ཤུགས་མ་ཐུག་གི་ཡར་རྒྱས་འགྲོ་གི་རེད། བྱས་ཙང་ང་ཚོ་དགེ་རྒན་དང་ཕ་མ་དང་ང་རང་ཚོ་སུ་ཡིན་པ་ཡིན་ནའི་རྒན་པས་ཀྱི་སྤུ་གུ་དེ་གས་ལ་ནང་ལ་ཨིན་ཇི་ཡར་རྒྱས་བཏང་ཡ་ལ་རོགས་པ་བྱེད་དགོས་ན་སྤུ་གུ་དེ་ཉན་འཇོག་མང་པོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་མང་པོ་ཀློག་དགོས་ཀྱི་ཡོད་རེད། ད་དེ་གཉིས་ང་ཚོས་གནད་འགག་བཞག་དགོས་ཡས། ཨ་ནི་དེ་གཉིས་ཡག་པོ་བྱས་པ་ཡིན་ན་ཉན་འཇོག་ཡག་པོ་བྱས་པ་ཡིན་ན་ཨིན་ཇི་སྐད་རྒྱབ་ཡས་དེ་ལ་ཤུགས་མ་ཐུག་གི་ཡར་རྒྱས་འགྲོ་གི་རེད། ཨ་ནི་ཀློག་ཡས་དེ་མང་པོ་ཀློག་པ་ཡིན་ན་བྲིས་ཡས་ལ་ཤུགས་མ་ཐུག་གི་ཡར་རྒྱས་འགྲོ་གི་རེད། དེ་ང་ཚོས་ཀྱི་ཁྱད་པར་དེ་ཤེས་དགོས་ཡས་དཔེ་གནད་འགག་ཅིག་རེད་ཤག་དྲན་སོང་། ད་འདིའི་ནང་ལོགས་ལ་ག་ཞུ་བ་ཡིན་ན་སྤུ་གུ་ཉན་ཡས་དེ། ད་སྤུ་གུ་ཉན་ཡས་དེ་ང་ཚོས་ག་རེ་ཞུ་བ་རེད་ཟེར་ན། ཉན་ཡས་དེ་ཁོ་རང་ལ་དགའ་ཡས་ཅིག་སྤྲོ་བ་སྐྱེ་ཡས་ཅིག་བྱེད་སྙིང་འདོད་པ་ཅིག་བཟོ་དགོས་ཡས་དེ་དཔེ་གནད་འགག་རེད། ང་རང་ཚོ་སྤུ་གུ་ག་རེ་ལ་དགའ་པོ་ཡོད་རེད་ཟེར་ན། ད་ཨིན་ཇིའི་སྐད་ལ་ཀར་ཊུན་སི་ཞུ་གི་རེད་བ། Children's cartoons། བོད་སྐད་ཐོག་ནས་འགུལ་བརྙན་གསུང་གི་འདུག་བ། ད་ཀར་ཊུན་འདི་ཡག་པོ་ཡོད་པ་འདི་ང་རང་རང་གི་ཉམས་མྱོང་ཡོད། ང་ཚོ་འདི་བོད་ཁྱིམ་ནང་ལོགས་ལ་ཨ་བ་ཚོ་ལ་ཀར་ཊུན་དམིགས་བསལ་གྱི་སྤྱིར་བཏང་ཀར་ཊུན་མང་པོ་ཡོད་རེད། ཨ་མེ་རི་ཀན་ཀར་ཊུན་ཡོད་རེད། བྷི་རི་ཊིཤ་ཀར་ཊུན་ཡོད་རེད། ཀར་ཊུན་དཔེ་མང་པོ་ཡོད་རེད། རེད་བ། ག་ཚོད་ལྟ་ལྟ་རེད། ག་རེ་ལྟ་བ་ཡིན་ན་ཁྱད་པར་ཡོད་མ་རེད། ཡིན་ནའི་དེ་ལ་ངེད་ཀྱིས་དམིགས་སུ་བཀར་ནས་ཀར་ཊུན་གཅིག་གི་མིང་བེད་སྤྱོད་ཞིག་བཏང་ཡོད། Daniel Tiger's Neighborhood ཟེར་ཡས་ཅིག་འདི་ཀར་ཊུན་འདི་དམིགས་སུ་བཀར་ནས་ག་རེ་བྱས་ནས་བདམས་ཡིན་ཞུས་པ་ཡིན་ན། འདིའི་ནང་ལ་ཨིན་ཇི་སྐད་རྒྱབ་སྟངས་འདི་གས་དཔེ་ལྷོད་ལྷོད། ཨིན་ཇི་ཡག་པོ། བཟང་སྤྱོད་ཐོག་ལ། འདིའི་ནང་ལོགས་ལ་ཁོ་རང་གི་བརྗོད་གཞི་བརྗོད་རེད་བ། ཐིམ། འདི་གས་བཟང་སྤྱོད་ཐོག་ལ་དཔེ་བེད་སྤྱོད་བཏང་གནང་ཤག་བྱས་ཙང་ང་ཚོ་གིས་གདམ་དགོས་ཡས་དེ་རྒྱུ་མཚན་ད་ག་རེ་ཡིན། ང་ཚོ་གིས་ད་འདི་རྒན་ལགས་རྣམ་པ་ཚོ་ལ་ད་ག་རང་སྟོན་རོགས་གནང་། ཨ་ནི་འདི་ང་ཚོ་གི་ཨ་བ་ཚོ་ལ་ག་ཤོར་འདི་གཏམ་བརྗོད་ནང་ལ་མར་བསྒྱུར་ནས་ག་རེ་བཤད་པ་དེ་ཁོ་ཚོ་མར་བསྒྱུར། ང་ཚོ་ཤོག་གུ་ནང་ལ་མར་ཕབ། དེ་འདྲ་བྱས་ནས་སྤུ་གུ་ལ་ཀློག་ཡས་ཅིག་བྱས། ཉན་ཡས་ཅིག་གཉིས་ཀ་ཡོད་པ་ཅིག་དེ་འདྲ་ཅིག་བཟོས་ནས་ད་སྤུ་གུ་དེ་གས་ཀྱིས་དགའ་པོ་ཞེ་པོ་བྱེད་ཀྱི་འདུག་རེད་བ། བྱས་ཙང་ངས་ཟེར་ན་སྤྱིར་བཏང་ཀར་ཊུན་ལ་འདྲ་མི་འདྲ་མང་པོ་ཡོད་རེད། རེད་བ། མང་པོ་ཅིག་བཏང་ཡས་ཡོད་རེད། ཡིན་གཅིག་མིན་གཅིག་ད་ག་རང་བསྟན་དགོས་རེད་ཞུ་གི་མེད། ཉམས་མྱོང་གིས་ང་རང་ཚོ་རྒན་ལགས་མང་པོ་ཅིག་གི་ཉམས་མྱོང་། ཨ་ནི་ང་རང་གི་ཉམས་མྱོང་བྱས་ནས་Daniel Tiger གཅིག་ལ་ང་ཚོ་གིས་མང་པོ་འདྲ་མི་འདྲ་མང་པོ་བལྟ་བ་ལས་སྤྱིར་བཏང་གཟིགས་ན་འགྲིག་གི་ཡོད་རེད། ཡིན་ནའི་ང་ཚོ་དམིགས་སུ་བཀར་ནས་གཅིག་ལ་བྱེད་དུས་ནི་ཁོ་རང་ཡར་རྒྱས་འགྲོ་བ་དེ་མཐོང་གི་འདུག་བ། དེ་འདྲ་བྱས་ནས་ད་Daniel Tiger's Neighborhood cartoon དེ་ངེད་ཀྱིས་དེ་འདྲ་དེ་ཡག་པོ་འདུག་དེ་འདྲ་ཞུ་དགོས། ད་དེ་ག་འདྲ་ཡག་པོ་འདུག་ཞུས་པ་ན། དཔེ་ཆ་བཞག་པ་ཡིན་ན། ཉེ་ཆར་ད་ནད་རིམས་ལ་རྐྱེན་པས་ད་སློབ་གྲྭ་སྒོ་རྒྱག་དགོས་བྱུང་དུས་སློབ་གྲྭ་ཚུགས་ཡོད་མ་རེད། ངའི་འོག་ང་རང་ནང་གི་འོག་ལ་བསྡད་མཁན་གྲོང་པ་རྒན་ལགས་ཅིག་གི་བུ་མོ་དེ་ད་འཛིན་གྲྭ་བཞི་པ་བྱས། ད་ཨིན་ཇི་འགོ་བཙུགས་དགོས་ཀྱི་ཡོད་རེད། ཡིན་ནའི་ཨིན་ཇི་འགོ་བཙུགས་ཐུབ་ཡོད་མ་རེད། འགོ་བཙུགས་མ་ཐུབ་ཙང་རྒན་ལགས་ཁོ་རང་གིས་ད་རྒན་ལགས་སྐུ་མཁྱེན་དེ་ལ་ཨིན་ཇི་ཞིག་རོགས་པ་ཞིག་གནང་རོགས་གནང་གསུངས་དུས་ནས། ཨ་ནི་ངས་ཀྱི་ཡིན་ད་ཡིན། ཁོ་རང་ཨིན་ཇི་ཁྱོན་ནས་འགོ་བཙུགས་མེད་གསུང་གི་འདུག་ད་ལྟ་ཤེས་ཡོན་སྲིད་བྱུས་ཀྱི་ད་སྤུ་གུ་གཙང་མ་གཙང་རྐྱང་ཅིག་རེད་འདུག་འདི་འདྲ་བྱས་ནས་ཨིན་ཇི་འགོ་བཙུགས་ནས་ད་ལྟ་ཁོ་རང་ལ་ངའི་ཨ་མ་ལགས་དེ་ལ་ཞུས་ཡིན། ཀར་ཊུན་རང་བསྟན་རོགས་གནང་། ཨ་ལེ་ངས་ཀར་ཊུན་ཅིག་ཁྱེད་རང་ལ་ཚོད་ལྟ་བྱས་ནས་ཀར་ཊུན་གཅིག་བསྐུར་གི། འདི་ཕར་ཞིང་ག་བསྟན་རོགས་གནང་ཞུས་ཡིན། ཨ་ནི་གང་བྱས་ད་ལྟ་འདིའི་རྗེས་ལ་ངས་གསན་རོགས་གནང་། Trolley, please take us to school. I've driven 10 today. We're off to school today. I've driven 10. Won't you ride along with me? Ride along. Won't you ride along with me? Bum, bum, bum. We're school ready. Singing make reading easier, don't you think? Thanks, Trolley. Here we are, so excited. Ugga mugga, Daniel Tiger, safe to school. Mwah. Bye. Hi, Miss Selena. Hi, Daniel Tiger. Good morning, Daniel. Hi. Here we go, Miss Selena. Thanks, Teacher Harriet. Teacher Harriet. Woo! Is it a book? Did you make it? ད་དེའི་ཀར་ཊུན་དེ་ད་བུ་མོ་དེ་གིས་ཉན། ཁོ་རང་མཉམ་པོ་སྐྱོད་བྱེད་དུས་ནས་ད་ཉན་ཡས་ད་ མར་བཤད་གཉིས་ཀ་ཡོད་རེད། ད་སློབ་ཕྲུག་ཁ་ཤས་ཀྱིས་ཉན་ཉན་ཉན་ནས་དཔེ་ད་ཀར་ཊུན་དེ་ཞེ་པོ་ཅིག་ཉན་ནས་གང་ཅི་བློ་ལ་སླེབས་ནས་འཁྲབ་སྟོན་གྱི་བྱེད་པའི་གི་དེ་འདྲས་འདུག། Trolley, please take us to school. I have show and tell today. We are off to school today. I have show and tell. Won't you ride along with me? Ride along. Won't you ride along with me? Ride along. Bum bum. We're school ready. Singing makes waiting easier, don't you think? Thanks, Trolley. This we are so excited. ཨ་ག་མ་ག་ད་ན་ཐ་གུ་སི་ཡ་ཙི་school. Bye. Hi, Miss Lena. Hi, you two. Good morning, Daniel. Hi. Here you go, Miss Lena. Thanks, teacher. Here it. Teacher, here it. Whoa, it's in a book. Did you make it yourself? My dad told me, do I really have to wait for show and tell? Yes, you need to wait for show and tell. Okay, it's very, very hard doing. When you wait, you can play, sing or imagine anything. That's what my mom says. When you wait, you can play, sing or imagine anything. Thank you. དེ་ད་ག་ཞུ་རེད། ཁོ་རང་ཚོ་གི་ལྟད་མོ་དེ་བལྟས་ཚར་ནས་ཨ་ནི་ཁོ་ཚོ་བློ་ལ་སླེབས་པ་ཅིག་རེད། ད་དེ་ལ་གཉིས་པ་དེ་ངས་དང་པོ་དེ་ཀར་ཊུན་ཞུས་སོང་བ། ཀར་ཊུན་ལྟ་ཡས་དེ་གལ་ཆེན་པོ་ཡིན་པ་དེ། གཉིས་པ་དེ་དབྱིན་ཇི་གཞས་ཉན་དེ་དཔེ་གནད་འགག་ཅིག་རེད་ཤག། དབྱིན་ཇི་གཞས་ཉན་པ་ཡིན་ན་དབྱིན་ཇི་གི་བརྗོད་བྱ་ཡག་པོ་ཆགས་ཡས། སྒྲ་གདངས་ཡག་པོ་ཆགས་ཡས། འདིའི་ནང་ལོགས་ནས་ཚིག་གསར་བ་མང་པོ་ཅིག་ཤེས། དེ་གཅིག་པོ་མིན་པར་སྤྲོ་སྣང་སྐྱེ་ཡས་ཅིག། སྤུ་གུ་ཁོ་རང་ཚོ་དེང་སང་འདྲ་བོ་བྱས་ན་ནང་ལ་འཁྲབ་ཡས་དང་སྐྱིད་པོ་བཟོ་ཡས། སྤུ་གུ་ག་ཚོད་སྐྱིད་པོ་ཡོད་ནའི་སློབ་སྦྱོང་ཡག་ག་བྱེད་ཀྱི་རེད། སྤྱོད་པ་ཡག་ག་བྱེད་ཀྱི་རེད་བ། སྤུ་གུ་སྐྱིད་པོ་ཡོང་དགོས་ཡས་དེ། ད་འདི་གཞས་ཉན་དེ་གས་ད་དབྱིན་ཇི་སྦྱང་ཡས་མཉམ་དུ་ལ་ཨ་ནི་སྤྲོ་སྣང་སྐྱེ་ཡས་ཅིག་བྱས། ཨ་ནི་དེ་འདྲས་འདིའི་གཞས་འདྲ་བོ་བྱས་ན་ལུས་རྩལ་འདྲ་བོ། ད་ཁོ་རང་ཚོ་གི་དེ་འདྲ་བྱས་ནས་ཡང་ནང་ལ་སྤུ་གུ་ཁོ་རང་ཚོ་གི་ཡང་དབྱིན་ཇི་སྦྱོང་ཡས་ལ་ཡང་ཐབས་ལམ་གཅིག་གིས་གཞས་ཉན་ནས་ཐབས་ལམ་གཅིག། ནང་ལ་བུ་མོ་ཆུང་ཆུང་གཅིག་གིས་ཡང་ད་ག་རང་གཞས་འཁྲབ་ཀྱི་ཡོད། དེའི་རྗེས་དེར་གཟིགས་ཨ། Oh, I'm a gummy bear. Yes, I'm a gummy bear. Oh, yummy, yummy, tummy, funny, lucky gummy bear. I'm a jelly bear, 'cause I'm a gummy bear. Oh, I'm a moving, grooving, jamming, singing gummy bear. Oh, yeah. Gummy, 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 gummy bear. Gummy, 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 gummy bear. Biting, bite, jolly party, biting, bite, jolly party, biting, bite, jolly party, party pop. Biting, bite, jolly party, biting, bite, jolly party, biting, bite, jolly party, party pop. Oh, I'm a gummy bear. Yes, I'm a gummy bear. Oh, yummy, yummy, tummy, funny, lucky gummy bear. I'm a jelly bear, 'cause I'm a gummy bear. Oh, I'm a moving, grooving, jamming, singing gummy bear. Oh, yeah. Ba, ba, doo, doo, yum, yum. Ba, ba, doo, doo, yum. ལགས་སོ། ད་འདི་གཉིས་པ་དེ་བྱས། ད་གསུམ་པ་དེ་ལ་ད་འདི་ཡིན། Everybody, I'm April. 8 years ago, I got the biggest and best present ever of my life. After reading me books every night since I was about 2, my mom opened a children's bookstore. I still remember the day I stepped into the warm, lovely place. Sunshine glowed on the bookshelves, and I smelled the scent of books. And I still remember the happy moment my mom held me in her arms and read me a book. In an old house in Paris that was covered with vines, lived 12 little girls in two straight lines. གསུམ་པ་དེ་ལ་ད་ཡུ་ཊུབ་ནང་ལ་TED Talks, TED Talks ལབ་ནི་བརྒྱུད་ལམ་ཅིག་ཡོད་རེད། རེད་བ། ཕྲུ་གུ་འདི་འདྲའི་སྐད་ཆ་བཤད་རྒྱུ་དེ་འདྲ་འདུག་བ། ཕྲུ་གུས་ཀྱིས་མར་མི་རྒན་པ་ལ་མར་སྐད་ཆ་བཤད་དུས་ནི་འདི་འདྲས་བྱས་པ་ཡིན་ན། འདི་འདྲས་ང་ཚོའི་སྤུ་གུ་ལ་བསྟན་ཐུབ་པ་ཡིན་ན། སྤུ་གུ་ཁོ་རང་ཚོ་ལ་སེམས་ཤུགས་འཕར་ཡ་ཅིག་ཨོ། ཁོ་ཚོས་བྱེད་ཐུབ་དུས་ངས་ཀྱིས་བྱེད་ཐུབ་ས་རེད། དེ་འདྲས་ཀྱི་སེམས་ཤུགས་འཕར་ཡ་བྱས། ཨ་ནི་དབྱིན་ཇི་ཡར་རྒྱས་འགྲོ་ཡ། དབྱིན་ཇི་དེ་དབྱིན་ཇི་ཉན། སོ་སོ་གིས་ཉན་འཇོག་ཡག་པོ་ཆགས་ཡ་བྱས། སོ་སོ་གིས་འདི་ནང་བཞིན་ག་ཚོད་ལད་མོ་བྱས་ནས་དེ་འདྲ་བྱས། ཨ་ནི་འདིའི་ནང་ལོགས་ནས་ག་རེ་སྦྱང་དགོས་ཡ་ཏོ། དེ་ཡ་གི་ཤེས་མཁན་ཚང་མ་ལ་ད་ཡག་ག་རྐྱང་རྐྱང་རེད་བ། འདི་འདྲ་བོ་བྱས་ནའང་ད་ཀློག་རྩལ་དེ་ག་འདྲས་ཡག་པོ་ཆགས་མེད། ཀློག་ཡས་དེ་གལ་ཆེན་པོ་ཡིན་མེད། དེ་འདྲའི་སྐོར་ལ་མར་སྤུ་གུ་ཆུང་ཆུང་ཅིག་སྐད་ཆ་བཤད་འདུག་བ། ད་སྤུ་གུས་སྤུ་གུ་ལ་ཉན་པ་ཡིན་ན་ཡང་ག་ཚོད་ཉམས་མྱོང་མ་འདྲ་ཅིག་ཡོད་རེད་བསམ་གྱི་འདུག། If you could give one message to the children in America, what would it be? Combination brain and warm-heartedness. Okay. Just a brain, no guarantee be a happy person. Sometimes very intelligent person, educated people become most troublesome. Troublemaker. So combined with warm-heartedness, or then these intelligence become more positive, constructive. That is important. Like in the Nalanda masters, their brain is something very unusual, and they utilize their brain maximum way, not just faith. But meantime, the moral principle there. So their sharp brain become constructive. Thank you. དེའི་རྗེས་དེ་ལ་ངས་འདི་ཡང་ད་སྐྱབས་མགོན་རིན་པོ་ཆེ་གིས་དབྱིན་ཇིའི་གསུང་སྐད་གསུང་དུས་ནི་ག་ལེ་ག་ལེ་གསུང་གི་འདུག་བ། ཨ་ནི་ང་རང་ཚོ་སྤུ་གུ་ལ་ཨ་ནི་དམིགས་བསལ་གྱི་སྤུ་གུ་ལ་སྐྱབས་མགོན་རིན་པོ་ཆེ་ནས་བཀའ་སློབ་ག་རེ་གནང་འདུག་རེད་བ། ད་སློབ་གྲྭ་ཁག་ལ་ག་བ་ག་ས་ལ་གདན་འདྲེན་ཞུས་གནང་དུས་ནས་སྐྱབས་མགོན་རིན་པོ་ཆེ་གིས་སྤུ་གུ་དེ་གས་ལ་ག་ཞུ་རེད། བཀའ་སློབ་གནང་རྒྱུ་དེ་འདྲས། དབྱིན་ཇིའི་ནང་གནང་པ་དེ་གས་ང་ཚོའི་སྤུ་གུ་དེ་གས་ཉན་ཐུབ་ཡས་དེ་དཔེ་གནད་འགག་རེད་བསམ་གྱི་འདུག། ང་ཚོའི་བོད་པའི་སྤུ་གུ་དེ་འདྲ་ཉན་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། བྱས་ཙང་དེ་འདྲས་ང་རང་ཚོ་ཕ་མ་དང་དགེ་རྒན་དང་དེ་གས་ཀྱིས་ང་ཚོས་ཀྱིས་དེ་འདྲས་སྤུ་གུ་ལ་ལྟ་ཡས་ཀྱི་གོ་སྐབས་སྤྲད་ཡས་དེ་ང་རང་ཚོ་ནང་ནས་རྒན་པས་ཀྱིས་བྱེད་ཐུབ་ཀྱི་རེད་མ་གཏོགས་སུ་སོ་སོ་ལྟ་གི་མ་རེད། བྱས་ཙང་དེ་འདྲས་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་གས་སྤུ་གུ་ཉན་པ་ཡིན་ན་དབྱིན་ཇི་ཡར་རྒྱས་ཕྱིན་པ་གཅིག་པོ་མིན་པ་བྱས། དེའི་ནང་ལོགས་ནས་ད་སློབ་སྟོན་ཞེ་པོ་བཟང་སྤྱོད་ཡ་རབས་བཟང་སྤྱོད་ག་འདྲ་བྱེད་དགོས་ཡོད་མ། སེམས་རྒྱུད་བཟང་པོ་ག་འདྲ་བྱེད་དགོས་རེད། སེམས་ག་འདྲ་འདུལ་དགོས་རེད། རེད་བ། དེ་འདྲའི་བཀའ་སློབ་དེ་འདྲའི་ད་ཕྱི་རྒྱལ་ཁག་མི་སྣ་མང་པོ་ཅིག་ད་ཚུར་བྱས་སློབ་གྲྭ་ལ་ཕར་གདན་འདྲེན་ཞུས། ཚུར་ཕྱི་རྒྱལ་ནས་ཚུར་ཕེབས་ཀྱི་ཡོད་རེད། ང་རང་ཚོ་ལ་རྒྱལ་བ་རིན་པོ་ཆེ་དེ་ང་རང་ཚོ་གི་རྒྱལ་བ་རིན་པོ་ཆེ་ཡོད་པ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ད་ཡུ་ཊུབ་ནང་ལ་དབྱིན་ཇིའི་ནང་ལ་ག་ཚོད་གཟིགས་ཡས་ཡོད་རེད། རེད་བ། བོད་ཡིག་ནང་ཡོད་པ་ནང་བཞིན་དབྱིན་ཇི་ནང་ལ་གཟིགས་ཡས་ཡོད་རེད། བྱས་ཙང་ང་རང་ཚོ་གི་སྤུ་གུ་ལ་འདི་གའི་སློབ་གྲྭ་ལ་ཡིན་ནའི་རེད། ག་ཞུ་རེད། ནང་ལ་ཡིན་ནའི་རེད། ང་རང་ཚོ་ཕ་མ་དང་ང་རང་ཚོ་རྒན་པ་འདི་གའི་གི་འདི་གའི་སྟོན་གནང་ཡས་འདི་དཔེ་གནད་འགག་རེད་བསམ་གྱི་འདུག། སྤུ་གུ་འདི་གའི་འདིའི་ནང་ལོགས་ནས་དབྱིན་ཇི་ཡར་རྒྱས་འགྲོ་ཡས་ང་རང་ཚོ་དམིགས་སུ་བཀར་ནས་རེད། འདིའི་ཞོར་ལ་ང་རང་ཚོ་སྤུ་གུ་འདི་གའི་གི་ཤེས་དགོས་ཡས་ཞེ་པོ་ཅིག་ཡོད་རེད་བ། ང་རང་ཚོ་རིག་གཞུང་ད་ཉར་ཐུབ་ཡས། རྒྱལ་བ་རིན་པོ་ཆེ་ནས་གཞོན་སྐྱེས་འདི་གའི་ད་འགན་ཡོད་རེད་གསུང་གི་འདུག་བ། རིག་གཞུང་ཉར་བཙན་འཛིན་བྱེད་ལ་འགན་ཡོད་རེད། ད་ང་རང་ཚོ་གི་འགན་དེ་འཁྱེར་ཐུབ་ཡས་དེ་འདྲས་ང་ཚོ་ཆུང་ཆུང་ནས་སྤུ་གུ་དེ་གས་ལ་དེ་འདྲས་ཉན་བཅུག་པ་ཡིན་ན། ཨ་ནི་རྗེས་མ་ཆེན་པོ་ཆགས་ན་ཁོང་ཚོ་ལ་ཆོས་ཀྱི་དང་ནང་ཆོས་ཀྱི་ལྟ་གྲུབ་ཀྱི་བག་ཆགས་ཤིག་བཞག་ཐུབ་ཀྱི་རེད་བསམ་གྱི་འདུག། བྱས་ཙང་འདི་ང་རང་ཚོ་ཕ་མ་དང་དགེ་རྒན་དང་རྒན་པ་སུ་ཡིན་ནའི་དེ་འདྲས་སྤུ་གུ་ལ་སྟོན་དགོས་ཡས་དེ་དཔེ་གནད་འགག་ཅིག་རེད་བསམ་གྱི་འདུག། དབྱིན་ཇིའི་ཉན་འཇོག་གི་དོན་བཅས་གྲུབ་འགྲོ་གི་རེད། Zog, written by Julia Donaldson, illustrated by Axel Scheffler. Madam Dragon ran a school many moons ago. She taught young dragons all the things that dragons need to know. Zog, the biggest dragon, was the keenest one by far. He tried his hardest every day to win a golden star. All the dragons in year one were learning how to fly. "High," said Madam Dragon, "way up in the sky. Now that you've been shown, you can practice on your own, and you'll all be expert flyers by the time you're fully grown." Zog went off to practice, flying fast and free. He soared and swooped and looped the loop, then crashed into a tree. Just then, a little girl came by. Oh, please don't cry, she said. འདིའི་རྗེས་ལ་ད་འདི་ག་ཞུ་རེད། ཡུ་ཊུབ་ནང་ལོགས་ལ་ད་འདི་ཡོད་རེད། ག་ཞུ་རེད། Read Along Story Books ལབ་ནས་ཡུ་ཊུབ་ནང་ལ་བརྒྱབ་ན་ད་Read Along Story Books འདིའི་ནང་ལོགས་ལ་དེབ་སྟོང་ཕྲག་སྟོང་ཕྲག་ཡོད་རེད། རེད་བ། བྱས་ཙང་ཕ་མ་རྣམ་པ་ཚོ་གི་རེད་བ། སྤུ་གུ་ལ་འདི་གས་བལྟས་བཅུག་ཨ་ནི་འདིའི་ནང་ལོགས་ལ་ད་འདི་དེབ་འདི་གས་ཀློག་གི་རེད། མ་ཨིན་ཊ་རེ་སི་ཊིང་མཁས་པ་འདི་འདྲས་ཀྱིས་མར་ཀློག་གནང་གི་རེད། རེད་བ། ཀློག་དུས་ནི་སྤུ་གུ་དེབ་ཁ་ཕྱེ་ནས་མཉམ་པོ་མཉམ་པོ་དེབ་མེད་པ་ཡིན་ནའི་ཕ་གི་ནང་ལ་དེབ་འདི་ཁ་ཕྱེ་ནས་སྟོན་གི་རེད། སྤུ་གུ་ལ་སྒྲུང་བཤད་ཀྱི་རེད་བ། བྱས་ཙང་འདི་གས་ང་རང་ཚོ་གི་མཐུན་རྐྱེན་འདི་གས་ད་ག་ཞུ་དགོས་རེད། ད་ལག་ཐོག་ཁ་པར་སྒང་ལ་ད་སོ་སོ་ཚང་མ་ལ་ད་དྲ་རྒྱ་ཡོད་རེད། དྲ་རྒྱ་ནས་འདི་འདྲས་བེད་སྤྱོད་བཏང་ཐུབ་པ་ཡིན་ན་སྤུ་གུ་གི་ཨིན་ཇི་ཡར་རྒྱས་བཏང་ཡ་ལ་རྣམ་པ་ཚོ་གི་མཐུན་རྐྱེན་ཞེ་པོ་ཅིག་སྦྱར་གནང་ཡ་ཡོད་རེད། ད་འདི་གཅིག་པོ་མ་རེད། ད་གལ་སྲིད་ནང་ལ་དེབ་ཅིག་ཡོད་ན་ཡང་ཁྱེད་རང་དེབ་དེ་ཀློག་ཡོད་ན་སྒང་དེ་ལ་དེབ་དེ་གི་འགོ་བརྗོད་དེ་སྒང་ལ་བརྒྱབ་ན་དེབ་ད་ག་རང་སླེབས་ཡོང་གི་རེད། དེབ་དེ་ཀློག་ཡ་ཡོད་རེད། བྱས་ཙང་ལག་ཐོག་ཁ་པར་དང་ག་ཞུ་རེད། དྲ་རྒྱ་ཡོད་པ་འདི་གས་ཀྱི་བེད་སྤྱོད་བཏང་པ་ཡིན་ན་རེད་བ། སྤུ་གུ་ལ་སློབ་སྦྱོང་ནང་ནས་ཞེ་པོ་ཅིག་གནང་ཐུབ་ཀྱི་རེད་ཞུ་ཡས་ཡིན། ད་Bedtime Story Reading། ད་ང་རང་ཚོ་ཕ་མས་ཀྱིས་བྱེད་དགོས་བྱེད་ཞེ་པོ་ཅིག་ཡོད་རེད། ཕ་མ་སློབ་སྦྱོང་ཡོད་པ་ཡིན་ནའི་རེད། སློབ་སྦྱོང་མེད་པ་ཡིན་ནའི་རེད། རེད་བ། གནང་ཡས་ག་རེ་ཡོད་ཟེར་ན། དཔེར་ན་སྤུ་གུ་འདི་གས་ངས་ད་གིན་སྔོན་ལ་ཞུས་པ་ནང་བཞིན་ང་རང་ཚོ་ཚང་མས་ཀྱི་དམིགས་ཡུལ་འདི་གཅིག་པ་གཅིག་རྐྱང་། སྤུ་གུ་འདི་མ་འོངས་པ་དེབ་ལ་དགའ་པོ་བཟོ་ཡས་འདི་ང་རང་ཚོ་གི་འགན་རེད། ང་རང་ཚོ་གི་འདི་འདྲས་ཅིག་ལས་འགན་རེད། ང་ཚོ་འདི་འདྲས་ཅིག་བཟོས་པ་དགོས་འདུག་ང་ཚོ་སློབ་གྲྭ་ལ་བཏང་དགོས་རྒྱུ་མཚན་ཁོ་རང་ག་ཅི་བཏང་གི་ཡོད་རེད། ཁོ་དཔེ་དེབ་ཀློག་ཡས་དང་སློབ་སྦྱོང་ཤེས་ཡས་འབྲི་ཀློག་ཤེས་ཡས་དོན་དག་རེད་བ། བྱས་ཙང་འབྲི་ཀློག་ཤེས་ཡས་ཀྱི་ལག་ཆ་ཁོ་དེབ་འདི་ང་ཚོ་སྤུ་གུ་ལ་ངོ་སྤྲོད་ཡང་སེ་ཡང་སེ་བྱས་ནས་ཨ་ལས་ནང་ལ་ནམ་རྒྱུན་དུ་ནས་ཡོང་གི་མེད་པ་ཡིན་ནའི། དགོང་དག་སྤུ་གུ་ཉལ་ཁ་ལ་མོ་ལ་སྒྲུང་བཤད་ན་བོད་ཡིག་ཡིན་ནའི་རེད། ཨིན་ཇི་ཡིན་ནའི་རེད། སྒྲུང་ཀློག་ན་ནི་ཕ་མ་སློབ་སྦྱོང་ཡོད་མཁན་ཡིན་ན་ཕ་མ་ཨིན་ཇི་མར་ཀློག་ནས་ཨིན་ཇི་དེབ་ཉི་མ་རེ་རེ་ལ་ཨིན་ཇི་དེབ་ཀློག་ན། རྣམ་པ་ཚོ་གིས་ཨིན་འདྲ་གནང་མ་ཉི་མ་ཆད་མ་ཆད་ཡའི་དོན་དག་ལ་ཕ་མ་ཚོ་གིས་ཨིན་འདྲ་བཟོས་གནང་ན་ཡག་པོ་འདུག Bedtime reading log ལབ་ནས་ངས་ཉི་མ་རེ་རེ་ལ་ངས་ཚེས་གྲངས་བྲིས། ངས་ད་རེས་སྤུ་གུ་ལ་སྒྲུང་འདི་ཀློག་ཡིན་ད། སྒྲུང་ད་རེས་འདི་ཀློག་ཡིན། ཚེས་གྲངས་དང་མཉམ་པོ་བྲིས་ན་ཉི་མ་ཆད་མ་ཆད་པ་བྱས་ནས་ཟླ་བ་གཅིག་ནང་ལ་གཟིགས་དང་སྤུ་གུ་དེ་ལ་དེབ་ལ་སྤྲོ་སྣང་ག་འདྲ་སླེབས་ཀྱི་འདུག་སྒྲུང་ལ་སྤྲོ་སྣང་ག་འདྲ་སླེབས་ཀྱི་འདུག་འདི་གའི་ཚང་མ་ཕ་མས་ཀྱིས་གནང་ཐུབ་ཡས་རེད། ད་རྦད་དེ་སྤུ་གུ་དེ་སོ་སོའི་ནང་ལ་ཡོད་པ་ཡིན་ན་ཕ་མས་ཀྱིས་ཞེ་པོ་ཅིག་གནང་ཡས་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙང་སློབ་སྦྱོང་མེད་པ་ཡིན་ནའི་རེད་བ། དེབ་ཀྱི་མཐུན་རྐྱེན་སྦྱར་ཡས་དེ་དཔེ་གནད་འགག་རེད་བསམ་གྱི་རེད་བ། སྤུ་གུ་གི་དེབ་ཉོས་དང་ཟེར་གྱི་འདུག་ན་དེབ་ཉོ་ཡས་རེད་ལམ་སང་རེད་བ། སྤྱིར་བཏང་ང་རང་ཚོ་གི་བོད་པའི་ཕ་མ་མང་པོ་ཅིག་གིས་དངོས་གནས་ནོར་འཁྲུལ་ཤོར་གྱི་ཡོད་རེད། ང་རང་ཚོ་གི་སྤུ་གུ་ལ་ད་ག་ཞུ་རེད། ཅ་ལག་སྤྲད་གོང་ཆེ་རེད། ཆེ་ཚད་དུག་ལོག་གོང་ཆེན་པོ་རེད་བ། སྤུ་གུའི་སྐྱེས་སྐར་ལ་ཀེག་ཅིག་དང་ཊི་ཡ་གཉིས་གསུམ་དེ་འདྲས་པེན་པེན་རྦད་དེ་དངུལ་རྦད་དེ་ཞེ་པོ་ཅིག་བཏང་གནང་གི་ཡོད་རེད། ད་དེ་དངུལ་དེ་ང་རང་ཚོ་གི་དེབ་ལ་བཏང་ཐུབ་པ་ཡིན་ན། སྤུ་གུ་དེ་ལ་ནང་ལ་དེབ་ཀྱི་བང་ཁྲི་ཆུང་ཆུང་ཞིག་བཟོས། དེབ་བཞག་ས། དགོང་དག་ཉལ་ཁ་ལ་མོ་དེབ་ཀློག་སྤུ་གུ་དེ་ག་བ་ག་ས་དེབ་བཀྲམ་ན་གང་ཅི་དེབ་ཀྱི་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན་ཏན་ཏན་སྤུ་གུ་དེབ་ལ་དགའ་བོ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་ད་རྣམ་པ་ཚོ་གིས་གལ་ཁུ་ཅིག་གནང་མ་ཐུབ་ནས་དགོང་དག་ཉལ་ཁ་ལ་མོ་དེབ་རེ་རེ་ཀློག་གནང་ཡས་དེ་དཔེ་གནད་འགག་རེད་བསམ་གྱི་འདུག་རེད་བ། ཕ་མས་ཀྱིས་གནང་ཐུབ་ཡས་ཅིག་རེད། དེ་པཱ་ལགས་ཀྱིས་གནང་ནའི་འགྲིག་རེད། ཨ་མ་ལགས་ཀྱིས་གནང་ནའི་འགྲིག་རེད། སྤུན་ཀྱག་སྤུ་གུ་ཅོ་ཅོ་ཨ་ཅག་རྒན་པ་སུ་ཡོད་ནའི་གནང་ནས་གང་ཅི་དེབ་དེ་བོད་ཡིག་ཡིན་ནའི་རེད། ཨིན་ཇི་ཡིན་ནའི་རེད། ག་རེ་ཡིན་ནའི་དེབ་ལ་ཅ་ལག་དེ་ལ་དགའ་བོ་ཅིག་བཟོ་དགོས་ཀྱི་འདུག་ང་ཚོའི་གནད་འགག་རེད་ཤག་སྤུ་གུ་ཏན་ཏན་དགའ་བོ་བྱེད་ཀྱི་རེད། སྒྲུང་དེ་གས་ང་ཚོ་སྤུ་གུ་དེ་གས་ད་བོད་པའི་སྒྲུང་ཡིན་ནའི་རེད། ཨིན་ཇི་སྒྲུང་ཡིན་ནའི་རེད། སྒྲུང་གོ་ཡས་དེ་དཔེ་གནད་འགག་རེད་བ། སྤུ་གུ་བསམ་བློའི་ཆུ་ཚད་གས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་དགོང་དག་གཟིམ་ཁ་ལ་མོ་ད་དུས་ཚོད་ཞོགས་ཀས་དང་ཉིན་གུང་དུ་བ་ལ་དུས་ཚོད་མེད་པ་ཡིན་ནའི་དགོང་དག་ནང་མི་ཆ་ཚང་འཛོམས་གནང་དུས་ནི་ངེས་པར་དུ་དགོང་དག་གཟིམ་ཁ་ལ་མོ་ལ་དེབ་རེ་རེ་ངོ་སྤྲོད་གནང་སྒྲུང་བཤད་དེ་དཔེ་གནད་འགག་རེད་བསམ་གྱི་འདུག་ལགས་འོང་། Good afternoon to all. My name is Sonam Lhamo of fifth grade, and I study in TCV Day School, Samye Ling, Manju Ka Tilla in Delhi. Today I'm going to tell you about my favorite stuffed toy fox for show and tell. So I call my stuffed toy fox Chöden because she's like a best friend for me. Like, she goes everywhere me, maybe like a train or a car or a bus, and sometimes even in restaurants, because I get bored sometimes, and it's almost like she's a real person for me. Like, I bought her from Miniso, and the first time I saw, I was like, I need to get her because she was so furry and she has, like, long legs like me, and she has a cute tail over here. And if you don't know where she is from, you can read it from here. It said Miniso Life, and I kept her for like more than 4 years, I think. And she's a best friend. And if you know that, like, real friendships last for only like 7 years, but mine doesn't. Mine lasts for infinite years because my stuffed toy will never die. And I'm going to keep this stuffed toy forever and ever so I can know that I'm not lonely and I have one best friend over here. Thank you, and all lives matter. ད་ཨ་ད་འདི་འདྲ་བོ་བྱས་ན་ཨ་ད་འདི་འདི་འདྲ་རེད། ཨ་ད་ནང་ལ་སྤུ་གུ་དེ་གས་ཀྱི་ཨིན་ཇི་སྦྱང་ཡས་ལ་ད་ཨིན་ཇི་སྐད་རྒྱབ་ཡས་ལ་ང་རང་ཚོ་གི་ཅ་ལག་ནང་ལ་ནི་ད་ཅ་ལག་ཞེ་པོ་ཅིག་ཡོད་རེད་བ། ཅ་ལག་ག་རེ་ཡིན་ནའི་ཡིན་གཅིག་མིན་གཅིག་སྤུ་གུ་རྩེད་མོ་རྩེ་དགོས་ཡོད་མ་རེད། དེབ་ཡིན་ནའི་རེད། ནང་གི་ཐབ་ཚང་གི་ཅ་ལག་ཅིག་ཡིན་ནའི་རེད། དུག་སློག་ཅིག་ཡིན་ནའི་རེད། ཅ་ལག་ག་རེ་ཉལ་ཐུལ་ཅིག་ཡིན་ནའི་རེད། ཅ་ལག་ག་རེ་ཡིན་ནའི་ཅ་ལག་དེ་སྟོན་ནི་ཅ་ལག་དེ་འགྲེལ་བཤད་རྒྱབ་བཅུག་ཡས་འདུག་བ། ཨ་ད་ཨིན་ཇི་ནང་ནས་show and tells རེད་བ། ཨ་ནི་ང་ཚོ་གི་དངོས་པོ་ཅིག་ག་རེ་ཡིན་ནའི་སྤུ་གུ་དེ་ལ་མར་འགྲེལ་བཤད་རྒྱབ་བཅུག་ནི་ཨིན་ཇི་སྦྱང་དགོས་ཡོད་རེད། ཨིན་ཇི་སྦྱོང་བརྡར་བྱེད་ཡས་དོན་དག་ལ་ཨིན་ཇི་ཐོག་ནས་མར་བཤད་བཅུག་ནི་རེད་བ། དེ་འགྲེལ་བཤད་རྒྱབ་བཅུག་ཡས་དེ་དེ་ཡང་ཨིན་ཇི་སྐད་རྒྱབ་ཡས་ལ་ཡར་རྒྱས་འགྲོ་ཡས་ཀྱི་ཐབས་ལམ་ཡག་པོ་ཅིག་རེད་འདུག་ཨ་ནི་ད་རིང་ངེད་ཀྱི་ཚན་པ་དང་པོ་དེ་ཚན་པ་དང་པོ་དེ་ཨ་ད་ད་གིན་སྔོན་དུ་ཞུས་པ་ནང་བཞིན་ག་ཞུ་རེད། ཉན་ཡས་དང་སྐད་རྒྱག་ཡས་དེ་ག་ཚོད་ཉན་པ་ཡིན་ནའི་ཨ་ནི་ཨིན་ཇི་སྐད་རྒྱབ་ཡས་དེ་ཡག་རུ་འགྲོ་གི་རེད་ཟེར་བ། ད་སྐད་ཡིག་ག་རེ་ཡིན་ནའི་ཡིན་པ་ག་རེ་ཡིན་ནའི་ག་ཚོད་ང་ཚོས་ཀྱི་ཐོས་པ་ཡིན་ནའི་དེ་ནང་བཞིན་ང་ཚོ་མར་ཤེས་ཐུབ་ཀྱི་རེད། དེ་ཡི་ད་རེས་ཚན་པ་དང་པོ་དེ་ངེད་ཀྱི་ད་ག་རང་ནས་ཚར་སོང་། ཚན་པ་གཉིས་པ་ནང་ལ་ངེད་ཀྱི་ཨ་ད་དེ་productive skills ལབ་ནི་རེད་བ། ག་ཞུ་རེད། Productive skills དེའི་སྐོར་ལ་ཞུ་ཡས་ཡིན། མར་སྐད་ཆ་བཤད་ཡས་དང་བྲིས་ཡས། སྐད་ཆ་བཤད་ཡས་དང་བྲིས་ཡས། ད་གིན་སྔོན་དེ་ལ་listening དང་reading བྱས་པ་ནང་བཞིན་ཚན་པ་གཉིས་པ་དེ་ལ་ཨ་ནི་speaking དང་writing ག་འདྲས་ཡར་རྒྱས་གཏང་དགོས་རེད། ཡང་དེའི་ཐོག་ལ་ཐབས་ལམ་ཁ་ཤས་ཅིག་མར་རུ་བྲིས་ནས་བཞག་ཡོད། དེ་ཡི་ཚན་པ་གཉིས་པ་དེ་ལ་རྗེས་མ་མཇལ་ཆོག་ཐུགས་རྗེ་གནང་།